ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཡང་ཚེས་26ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་140དེ་གཅིག་གསན་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ད་ཁ་སང་ཚེས་24གི་ཉིན་ཚོ་ལ་ད་ཨ་རི་དེར་ད་ཅིག་ད་མཐོ་རིམ་གྱི་འགོ་ཁྲིད་ཁ་ཤས་ཀྱི་ངོས་ནས་ད་ཨ་རི་གཞུང་གི་དེར་ད་ཅིག་ད་དམག་དོན་གྱི་དེར་ད་ཁ་ལོ་གསང་བའི་གནས་ཚུལ་གལ་ཆེ་ག་ལ་གང་འཚམ་ཅིག་ཨ་ནི་གསང་བ་ཕྱི་ལོགས་ལ་ཤོར་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་ཚོ་དེར་སོང་ཙང་ཨ་ནི་ད་དེང་དེ་འདྲ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་དེ་འདྲ་གནས་ཚུལ་དེ་སྐོར་ལ་ཨ་ནི་ཡང་མགོ་ནས་ཡང་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་བལ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ཏིག་ད་ཁ་སང་ཚེས་25གི་ཉིན་ཚོ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་སྐྱེས་ས་དེར་ད་ཅིག་ད་གྲོང་ཁྱེར་ཞིག་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡིན་དེ་འདྲ་གང་ལྟར་བས་ཐབས་ཤེས་བྱས་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་འདུག་ད་དེ་ཡང་དཔེར་ན་ཁ་སང་ཚེས་25གི་ཉིན་སོགས་ལ་ཨ་ནི་ད་དེའི་དོན་དག་གྲོང་ཁྱེར་གྱི་ནང་ལ་ཨ་ནི་འབར་གས་སོགས་ལ་ཕལ་ཆེར་ཐེངས་མ་15དེར་བྱུང་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡིན་དེ་འདྲ་གང་ལྟར་བས་ཐབས་ཤེས་བྱས་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ད་ཡིན་ན་དེ་འདྲ་གང་ལྟར་བས་འབར་གས་ཐེངས་མ་15བྱུང་ཡོད་སོགས་ལ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་བས་ད་ཅིག་བཏང་ཡོད་ནས་དེ་ལ་གཞིགས་པའི་གང་ལྟར་ད་གང་ལྟར་ཕ་གིའི་ནང་ལ་ད་ཅིག་གཏོར་སྐྱོན་ཞེ་པོ་ཐེབས་པས་སོགས་ལ་ཡང་མ་གང་ལྟར་ཕ་གིའི་ནང་ལ་དེར་ད་ཅིག་མི་ལ་དེར་ད་ཤི་རྨས་ཀྱི་དཀའ་ངལ་ཞེ་པོ་བྱུང་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་ཞིག་ད་ལྟའི་ཆ་ལ་གལ་ཐེངས་རོགས་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་དེ་རིང་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་25གི་ཉིན་ཚོ་ལ་ར་ཤི་ཡའི་ངོས་དེ་འདྲ་གང་ལྟར་བས་ད་ཅིག་གཏོར་སྐྱོན་དར་བ་ད་དེ་གི་གཏོར་སྐྱོན་དེ་ལ་བརྟེན་བྱས་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་གསལ་བསྒྲགས་ཀྱི་བཟོ་ར་ཡིན་ན་ད་གང་ལྟར་ད་བསམ་ཚུལ་བཟོ་ར་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་ད་ཁ་སང་ཚེས་25གི་ཉིན་ཚོ་ལ་ར་ཤི་ཡའི་ངོས་དེ་འདྲ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་སྟངས་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་གི་ཚོད་ལ་ད་ར་ཤི་ཡའི་དགྲ་བོ་ཡིན་ན་རིམ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་དམག་དེ་མཇུག་སྒྲིལ་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། ཡང་མིན་ན་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡས་དེ་གང་ལྟར་བས་ཁ་ལོ་ད་ཅིག་འདོད་པ་རྩ་བ་ཉིད་ནས་གང་ལྟར་ཡོད་མ་རེད་པ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་མགོ་ནས་གཏོར་སྐྱོན་བཏང་ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་གཏོར་སྐྱོན་དེ་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་རོ་ཅིག་གང་ལྟར་དར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ཅིག་དང་ད་ལྟ་ཨ་རི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སེལ་གང་ལྟར་བས་ཐབས་ཤེས་བྱས་སོང་། ཨ་ནི་དེ་འདྲ་གང་ལྟར་བས་ཐབས་ཤེས་བྱས་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ཞེ་པོ་ཡིད་ཆེས་སོང་། ཡང་མ་གང་ལྟར་ཕར་ཞེ་པོ་ཞིག་གང་ལྟར་ཅིག་བསྟན་གྱི་རེད་པ། འོ་དེ་འདྲ་གང་ལྟར་བསྟན་སོང་། ཨ་ནི་དེ་འདྲ་གང་ལྟར་ཡིད་ཆེས་བྱས་པ་ན་ད་གང་ལྟར་ངའི་གནས་ཚུལ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་ཆ་མཚོན་པ་ན་ཨ་ནི་དམག་དེ་ད་ཅིག་མཇུག་སྒྲིལ་འདོད་པ་མེད་སོང་། ཡང་མ་གང་ལྟར་དཀའ་ངལ་དེ་སེལ་གང་ལ་གང་ལྟར་ཅིག་རྒྱབ་སྐྱོར་མ་དེ་གསལ་བོ་གསལ་རྐྱང་རེད་ལ་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཛེ་ལན་སི་ཀི་ངོས་ནས་ཨ་ནི་དེ་འདྲའི་བསམ་ཚུལ་བཤད་ཀྱི་གནད་འགག་ཅིག་ག་པར་ཐུག་ད་དེ་ད་ཁ་སང་ཚེས་24གི་ཉིན་ཚོ་ལ་ད་སའུ་ཏི་ཨ་རེ་བྷི་ཡའི་ནང་ལ་ད་ཁ་སང་དེ་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་གཉིས་ཐུག་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དེ་ཨ་རི་དང་ཡུཀ་རེན་སྐུ་ཚབ་གཉིས་ཐུག་རོགས་ད་གང་ལྟར་ཁོང་ཚོ་ཐུག་བྱས་གང་ལྟར་ཕེབས་ན་ད་ཅིག་གྲོས་བསྡུར་ཞེ་པོ་བྱས་སོང་། ཨ་ནི་ད་དེ་གི་གྲོས་བསྡུར་དང་རྡོག་རྡོག་གང་ལྟར་ད་ཅིག་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་སེལ་འདུག་ཨ་ནི་ག་འདྲ་སེལ་ཙམ་མ་ཡིན་ད་རྦད་དེ་དེ་གང་མགྱོགས་མགྱོགས་ག་འདྲ་སེལ་འདུག་ཨ་ནི་ད་དེ་རྦད་དེ་དཀའ་ངལ་དེ་ག་འདྲ་སེལ་དགོས་ལ་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་ཁ་སང་ཚེས་24གི་དེར་གྲོས་བསྡུར་བྱས་སོང་ནའོ་ལ་གནད་དོན་ཁ་ཤས་ནའོ་ལ་ད་འདི་ར་ཤི་ཡ་ཡུཀ་རེན་གཉིས་ཀ་ངོས་ནས་གང་ལྟར་ད་ཅིག་མོས་མཐུན་བྱུང་ཡོད་སོང་ར། ཡང་མ་གཉིས་ཀ་ངོས་ནས་གང་ལྟར་ད་ཅིག་ཁས་ལེན་དེ་འདྲ་བྱས་ཡོད་དེ་གང་ལྟར་བས། གནས་ཚུལ་ཞིག་གང་ལྟར་དེ་རུ་བ་འོ་དེ་ཚོ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ཕྱོགས་གཞན་མ་ཅིག་ནས་གང་ལྟར་བས་ད་ཅིག་ཡང་མོས་མཐུན་ཡང་བྱེད་ཀྱི་ཡོད་སོང་ར། ཨ་ནི་ཡང་ཁས་ལེན་བྱས་ཡང་ཕྱོགས་གཞན་མ་ཅིག་ནས་ད་བས་དེ་གཏོར་སྐྱོན་བཏང་ཡོད་སོང་ར། ཡང་མ་གང་ལྟར་བས་ད་ཅིག་གོ་སྐབས་ཅིག་གང་ལྟར་ལེན་རུ་བ་འོ་དེ་འདྲའི་གང་ལྟར་བས་གནས་སྟངས་ལ་གཞི་བྱས་ད་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་གི་རྣམ་འགྱུར་ག་རེ་བསྟན་ཟེར་ན། ད་རེད་ད་ལྟ་ཚེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་བས་ད་ཅིག་ལྟད་མོ་ཞིག་འཁྲབ་ཀྱི་ཡོད་བ། ཡང་མ་གང་ལྟར་པུ་ཏིན་གྱི་ངོས་ནས་ད་རྡོག་རྡོག་བཤད་ན་ཨ་རི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ཅིག་མགོ་སྐོར་ཞིག་བཏང་གི་ཡོད་དེ་འདྲ་གང་ལྟར་བས་ཁོ་རང་ད་ཅིག་གསལ་བཤད་བྱས་ཡོད་ཟེར་བ། ཨ་ནི་དེ་འདྲ་གང་ལྟར་བས་རྣམ་འགྱུར་འདྲ་བོ་ཞིག་གང་ལྟར་དེ་ཟེར་བ། འོ་དེ་འདྲ་གི་རྣམ་འགྱུར་ཅན་རྡོག་རྡོག་ད་གང་ལྟར་ཨ་རི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་པུ་ཏིན་ལ་ཡིད་ཆེས་བྱས་མེད་བ། ཨ་ནི་པུ་ཏིན་ལ་གང་ལྟར་ཞེ་པོ་ཞིག་གང་ལྟར་གཏིང་སྐྱེས་གང་ལྟར་བྱེད་མེད་ཀྱི་ཡོད་དེ་འདྲ་གང་ལྟར་ཁོ་རང་བས་ད་ཅིག་ བསམ་ཚུལ་ཚོར་བ་བཤད། ད་ཡིན་ན་དེ་འདྲའི་བསམ་ཚུལ་བཤད་པ་ནང་ལྟར་གྱི་ཨ་ནི་ཨ་རིའི་སྲིད་འཛིན་རོ་ནལ་ཊམ་གྱིས་དེ་ལ་གཞིགས་པའི་ཡང་ཅིག་ཐག་གཅོད་བྱེད་ཀྱི་ཡོད་དམ་ཡང་དེ་ལ་གཞིགས་པའི་གང་ལྟར་ད་ཅིག་སྲིད་ཇུས་གཞན་མ་ཞིག་བཏིང་གི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་འདི་ཕལ་ཆེར་ད་ཁ་སང་ད་ཚེས་24་དང་5་ཚུན་ནང་ལ་བཞག་ཁ་ཟེར་དེ་ད་ར་ཤི་ཡའི་ས་ཁུལ་རོ་སི་ཏོ་ལ་ཉེ་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཁྲིམས་ཁང་ཞིག་ངོས་ནས་ཨ་ནི་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་ག་རེ་ད་དེ་ད་ཁྲིམས་ཁང་དེ་གི་ངོས་ནས་ད་ད་ལེ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ར་ཤི་ཡའི་དམག་ངོས་ནས་ཟིན་རྒྱུ་དེར་ད་ཅིག་ད་ཡུཀ་རེན་དམག་མི་20་ལ་གང་ལྟར་པའི་ཁྲིམས་ཐག་བཅད་ཡིན་པ་དེ་རེད་གང་ལྟར་པའི་གསལ་བསྒྲགས་བྱས་སོང་། ཨ་ནི་ད་དེ་གི་ཁྲིམས་ཐག་བཅད་མདོག་མདོག་གང་ལྟར་དེ་ད་དམག་མི་20་དེ་ལོ་20་གང་ལྟར་པའི་ད་བཙོན་ཁང་ལ་བླུག་གི་ཡིན་པ་དེ་རེད་གང་ལྟར་པའི་ད་ཅིག་ཐག་གཅོད་ཅིག་བྱས་ཡིན་པའི་གང་ལྟར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་དམིགས་སུ་བཀར་བྱས་ད་དེ་འདྲའི་གང་ལྟར་ཅིག་ལོ་མང་པོ་ཁོང་ཚོ་བཙོན་ཁང་ལ་བླུག་གི་མདོག་མདོག་ད་གང་ལྟར་དེ་ད་དམག་མི་20་དེ་ཁ་ལོ་ད་ཅིག་ར་ཤི་ཡའི་ངོས་ནས་དྲག་ཆས་ཚོགས་པ་ལ་ངོས་འཛིན་བྱས་ཡོད་པ། ཡང་མིན་ན་དེ་གི་དམག་མི་20་དེ་ནས་གང་ལྟར་པའི་ད་ཅིག་ད་ལྟ་འདི་ར་ཤི་ཡ་ཡུཀ་རེན་དམག་ནང་གང་ལྟར་ཁོང་ཚོ་ཅིག་དམག་རྒྱག་རོགས་དེ་དམག་རྒྱག་རོགས་དེ་ཚང་མ་ཅིག་ད་དྲག་ཆས་ཚོགས་པ་གི་བྱེད་སྟངས་འདྲ་བོ་ཞིག་གང་ལྟར་བྱེད་ཤོར་བ་འོ་དེ་འདྲའི་གནས་སྟངས་ཤིག་བྱས་ཨ་ནི་ཁོང་ཚོ་གང་ལྟར་པའི་ད་ཅིག་ལོ་20་ཙམ་ཨ་ནི་བཙོན་ཁང་ལ་བླུག་ཡས་དེ་འདྲའི་གང་ལྟར་པའི་ཐག་གཅོད་ཅིག་བྱས་ཡིན་པའི་ཡང་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་འདུག་ད་དེ་ཡང་དཔེར་ན་དེའི་དོན་དག་དམག་མི་20་དེ་ད་དེ་སྔོན་མ་དེ་ད་2022་སྐབས་སུ་ད་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་སྲུང་སྐྱོབ་བྱེད་མཁན་དེ་རེད། ད་དེ་འདྲའི་ག་ད་ཅིག་ཡུཀ་རེན་གྱི་དམག་མི་སྡེ་ཚན་ཞིག་ཡོད་པ་དང་ཚོ་ག་ས་ཨིན་ཇི་སྐད་ཤོད་ན་ད་ཨ་ཛོབ་རེ་ཇི་མེན་ཊི་ལབ་མཁན་དེ་འདྲའི་ག་ད་ཅིག་དམག་མི་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་ཨ་ནི་དེ་ག་ད་དམག་མི་ག་ད་ཚོགས་པ་གཞན་དག་ཚོ་རེད་བ། ད་དེ་ག་ད་དམག་མི་ཚོགས་པ་ནང་ལ་ཡོད་རྒྱུ་གང་ལྟར་ད་དམག་མི་འདྲ་བོ་ཅིག་རེད་ཤག་ད་སོང་ད་དེ་ད་ལྟ་དམག་མི་ཚོགས་པ་དེ་ད་ར་ཤི་ཡའི་ངོས་ནས་དྲག་ཆས་ཚོགས་པ་འདྲ་བོ་ངོས་འཛིན་གང་ལྟར་སྔོན་མ་ནས་གང་ལྟར་ཅིག་བྱེད་རོགས་དེ་བྱས་པ་ནང་དེ་དང་ད་ལྟ་ཚེ་ལ་ཨ་ནི་དེ་འདྲའི་གང་ལྟར་པའི་ཁྲིམས་ཐག་ཅིག་བཅད་ཡིན་པའི་གང་ལྟར་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ད་ལྟའི་ཆ་ལ་གང་ལྟར་པའི་ད་ཅིག་སྲིད་ཇུས་འཛིན་སྟངས་བཟོ་རོགས་ཡང་མ་གང་ལྟར་ཁོང་ཚོ་བས་ད་ཅིག་རྣམ་འགྱུར་དེ་ད་ཏིག་ཙམ་ཡག་པོ་ཞེ་དྲག་མི་འདུག་ད་ག་ལ་ཟེར་ད་དེ་གལ་སྲིད་ཡུཀ་རེན་གྱི་དམག་མི་20་དེ་དེ་འདྲས་ཀྱི་ད་དྲག་ཆས་ཚོགས་པ་ལ་ངོས་འཛིན་བཙོན་ཁང་ལ་ལོ་20་བཙོན་ཁང་བཅུག་ན་དེ་ནང་ལྟ་གི་ཚུལ་ཚོད་ལ་ཡུཀ་རེན་དེ་ནང་ལ་ཆ་ཐག་གཅོད་བྱེད་ཡོད་རོགས་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཡང་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་ཟིན་མི་རོགས་འོ་དེ་ཚོ་ཡང་ད་གཅིག་པ་གཅིག་རྐྱང་དྲག་ཆས་ཚོགས་པ་ལ་ངོས་འཛིན་བྱས་ན་མ་འགྲིག་ག་ཡག་མ་རོགས་ད་རུང་ཁོང་ཚོ་འདུག་བ་རོགས་ག་ས་ཁོང་ཚོ་བས་དེ་ཁྲིམས་དང་འགལ་ནས་ཡུཀ་རེན་ས་ཆ་ནང་འཛུལ་རོགས་དེར་སོང་ད་ད་ལྟའི་ཆ་ལ་དེ་འདྲས་གང་ལྟར་བས་ཐག་གཅོད་བྱས་ས་ནི་དེ་འདྲས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རྣམ་འགྱུར་སོགས་བསྟན་བསྡད་པ་ན་ཕྱོགས་གཉིས་ཆ་ཁ་ལོ་ད་ཅིག་བས་དེ་ཕྱོགས་གཉིས་ཀྱི་འགལ་ཟླ་དེ་ཆེ་རུ་མ་འདུག་ཨ་ནི་ཆུང་རུ་འགྲོ་བ་དེ་དང་ཏིག་ཁག་པོ་ཆེ་རུ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་ཅིག་དཀའ་ངལ་དེ་མགྱོགས་པོ་ཞེ་པོ་འཇུག་དེ་ཏིག་གང་ལྟར་ཁག་པོ་འདྲ་བོ་ཅིག་ང་ཆགས་བསྡད། དེ་ཕྱི་ད་དེ་ནི་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ་ད་ངས་སྔོན་ལ་བཤད་པ་ནང་དེ་ད་ཁ་སང་ད་ཚེས་24་གི་ཉིན་སོགས་ལ་ད་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཨ་ནི་ཡུཀ་རེན་སྐུ་ཚབ་ཁོང་ཚོ་གང་ལྟར་བས་ད་ཅིག་ཐུག་གི་ཙམ་མ་ག་ད་ཁོང་ཚོ་ཅིག་གྲོས་བསྡུར་བྱས་ནང་ལ་ཨ་ནི་བས་ད་ཅིག་ལེགས་གྲུབ་ཅིག་བྱུང་ཡོད་པ་ཡང་མ་གང་ལྟར་ད་ཅིག་འབྲས་བུ་ཅིག་ཐོན་བཞག་ཟེར་མཁན་ཅིག་ལ་ཡིན་པ་འོ་དེ་ལ་བ་ནང་དེ་ད་གང་ལྟར་འབྲས་བུ་དེ་ག་རེ་ཐོན་ད་འདི་གང་ལྟར་ཁ་ཟེར་དེ་ད་མཚོ་ནག་པོའི་དཀའ་ངལ་དང་འབྲེལ་བའི་ཐོག་ནས་ཨ་ནི་དེའི་སྒང་ལ་གང་ལྟར་བས་ད་ཅིག་གྲོས་གཞི་ཞིག་བཞག་གི་ཡོད་ཡང་མ་དེའི་སྒང་ལ་གང་ལྟར་ཅིག་ཆིངས་ཡིག་ཅིག་བཞག་གི་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་ཞིག་ཐོན་གྱི་ཡོད། ད་རྡོག་རྡོག་གང་ལྟར་ད་ཅིག་མཚོ་ནག་པོ་བརྒྱུད་ནས་ཨ་ནི་ཡུཀ་རེན་གྱི་དེ་འདྲ་ད་ཅིག་འབྲུ་རིགས་དབོར་མཁན་གྱི་གྲུ་གཟིངས་དེ་ཚོ་ད་ནམ་རྒྱུན་ཞིག་འགྲོ་ཐུབ་པས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་དེ་འདྲ་ད་གང་ལྟར་གྲུ་གཟིངས་དེ་གང་ལྟར་ཅིག་འགྲོ་རུ་བ་དེ་ཚོ་ལ་ད་གང་ལྟར་ཕྱོགས་གཉིས་ཆ་གང་ལྟར་དཀའ་ངལ་མ་འཕྲད་ཟེར་བ་ཨ་ནི་ཕྱོགས་གཉིས་ཆ་གང་ལྟར་ཅིག་གཏོར་སྐྱོན་བཏང་མི་ཆོག་དེ་འདྲ་གང་ལྟར་བས་ད་ཅིག་གྲོས་གཞི་བཞག་ཟེར་བ་ཨ་ནི་དེ་འདྲ་གང་ལྟར་བས་ད་ཆིངས་ཡིག་འགྲོ་རུ་བ་ད་དེ་གི་དེ་འདྲ་གྲོས་གཞི་དང་ཨ་ནི་ཆིངས་ཡིག་དེ་ལ་ད་ད་ལེ་དེ་འདྲ་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་ངོས་ནས་གང་ལྟར་བས་ད་ཅིག་མོས་མཐུན་བྱུང་ཡོད་པ་ཡང་མ་གཉིས་ཆ་གང་ལྟར་བས་ད་ཅིག་རྒྱབ་སྐྱོར་ཅིག་བྱས་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་རུ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཁ་སང་ད་འདི་གང་ལྟར་སང་ཉིན་ཚོ་ནས་འགོ་བཙུགས་རྗེས་ཨ་ནི་མཚོ་ནག་པོ་ནང་ལ་ཨ་ནི་ཡུཀ་རེན་གྱི་དེ་ད་ཅིག་འབྲུ་རིགས་དབོར་མཁན་གྲུ་གཟིངས་ཚོ་ད་ནམ་རྒྱུན་འགྲོ་ཐུབ་པས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་གྲུ་གཟིངས་གང་ལྟར་ཅིག་འགྲོ་རུ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་ད་སྤྱིར་བཏང་འདི་ར་ཤི་ཡ་ནས་ཡུཀ་རེན་གཉིས་བར་གྱི་གང་ལྟར་དམག་དེ་མཚམས་པ་བཞག་ཡ་མ་རེད་ཟེར་ན་ད་གང་ལྟར་མཚོ་ནག་པོ་ཁུལ་དེ་ནང་ལ་ཨ་ནི་ཁོ་གཉིས་གང་ལྟར་ཅིག་དམག་མི་རྒྱག་ཡ་ཡང་མ་དེ་ཚོ་ནང་གང་ལྟར་ཅིག་གཏོར་སྐྱོན་བཏང་མིན་པ་དེ་ད་ཁོ་གཉིས་ཀྱང་ནས་གང་ལྟར་ཁས་ལེན་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་དེ་སྤྱིར་བཏང་ད་ག་ཟེར་དེ་མཚོ་ནག་པོ་དེར་དཀའ་ངལ་དང་འབྲེལ་བའི་ཐོག་ནས་ད་ཅིག་ད་སྔོན་མ་འདི་ཕལ་ཆེར་2023་སྐབས་སུ་ཏར་ཀི་ཞིག་ནང་ལ་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་ཆིངས་བཞག་རུ་བ་ཅིག་ཆིངས་དེ་ཁོ་གཉིས་ཀྱང་གང་ལྟར་དེའི་སྐབས་སུ་མོས་མཐུན་བྱས་རེད། དེ་འདྲ་ཡིན་རྗེས་ལ་ཕལ་ཆེར་ན་ནིང་ད་ལྟ་2024་སྐབས་སུ་ར་ཤི་ཡའི་ངོས་ནས་དེ་གི་ཆིངས་དེ་གང་ལྟར་ཅིག་འཐེན་རོགས་འཐེན་ཚར་རྗེས་ལ་ནི་ཡང་དེའི་སྒང་དེ་འགོ་ནས་གང་ལྟར་ཡ་ཡོང་བའི་འདྲ་བོ་ཅིག་འགོ་བཙུགས་རོགས་དེ་འདྲ་འདྲ་ལ་ཞིག་བྱས་ཨ་ནི་ད་ད་ལེ་དེ་ད་སའུ་ཏི་ཚོགས་འདུ་དང་ལ་ནི་དེའི་གང་ལྟར་ དཀའ་ངལ་དེ་སྒང་ལ་གྲོས་བསྡུར་བྱས་པ། གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་ལ་གང་ལྟར་ལེགས་གྲུབ་ཅིག་བྱུང་ཡོད་དེ་འདྲ་གང་ལྟར་དེ་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་ད་གང་ལྟར་ད་ལི་དེ་ད་མཚོ་ནག་པོའི་གང་ལྟར་ཅིག་དཀའ་ངལ་དང་འབྲེལ་བའི་གང་ལྟར་ཆིངས་ཡིག་འདི་སྒང་ལ་ད་ཅིག་ར་ཤི་ཡས་གང་ལྟར་ད་རྒྱབ་སྐྱོར་སོགས་ལ་བྱེད་རོགས་ད་དེ་གི་རྒྱབ་སྐྱོར་བྱས་ཚབ་ལ་ཨ་ནི་ཡང་ཨ་རི་གི་ངོས་ནས་ད་ཕར་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་རོགས་ད་དེ་གི་དཔལ་འབྱོར་ཉེས་པ་བཏང་རྒྱུ་ནི་ད་གང་ལྟར་ཉེས་པ་ཁ་ཤས་ད་ཅིག་ཕྱིར་བསྡུ་བྱས་ཡོད་པ། ཉེས་པ་ཁ་ཤས་ཡང་ཅིག་གུ་ཡངས་བཏང་ཡོད་དེ་འདྲ་གང་ལྟར་པའི་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ད་ལི་དེ་ད་སའུ་ཏི་གི་གྲོས་བསྡུར་ནང་ལ་ཨ་ནི་མཚོ་ནག་པོ་དཀའ་ངལ་དེ་ག་མེ་ཏིང་བྱུང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་གང་ལྟར་ཕན་ཚུན་གཉིས་ཀྱི་དེར་ད་ཅིག་ཆུ་མཛོད་དང་གློག་ཁང་སྣུམ་ཁང་དེ་གང་ལྟར་ཅིག་གཏོར་སྐྱོན་གཏོར་བ་ད་དེ་གི་གཏོར་སྐྱོན་བཏང་ད་གང་ལྟར་ཅིག་མཚམས་ཅིག་བཞག་ག་ཡིན་པ་ཡང་དེ་འདྲ་གང་ལྟར་པའི་གནས་ཚུལ་ཞིག་གང་ལྟར་དེ་འདྲ་ད་དུང་དེ་མཚམས་བཞག་ད་གང་ཁ་ཟེར་དེ་ཉི་མ་30་གི་རིང་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་མེད་པའི་དེ་འདྲ་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་དེ་རོགས་དེ་ཚོ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ཁ་སང་ཚེས་24་གི་ཉིན་ཚོ་ལ་ཨ་ནི་སའུ་ཏི་ཨ་རེ་བྷི་ཡའི་ནང་ད་གང་ལྟར་ཕྱོགས་གསུམ་ཆའི་གང་ལྟར་སྐུ་ཚབ་ཅིག་འཛོམས་ཡ་བཟོ་རེད། འཛོམས་ཡ་ཚོ་གང་ལྟར་ཁོ་ཚོ་བས་ད་ཅིག་གྲོས་བསྡུར་བྱེད་རོགས་ད་ཅིག་ཏང་དེ་གི་གྲོས་བསྡུར་བྱེད་ཚར་རྗེས་ལ་ད་ཨ་རི་དང་ར་ཤི་ཡ་གཉིས་ཁ་ལོ་མཉམ་རུབ་ཀྱི་ཐོག་ནས་གང་ལྟར་བས་ད་ཅིག་གསར་འགོད་གསལ་བསྒྲགས་ཅིག་བྱེད་ཐུབ་མེད་བཟོ་ར་ཡ་བ་གང་ལྟར་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གང་ལྟར་བས་ད་ཅིག་ཡིག་ཆ་སོགས་ཅིག་གང་བསྟན་ཐུབ་ཡ་མ་རེད། དེ་ཡིན་ན་གང་ལྟར་ད་ཅིག་གནད་དོན་གཉིས་སྒང་ལ་ཨ་ནི་ཡང་བས་ད་ཅིག་ཁ་ལོ་ད་ཅིག་འབྲས་བུ་ཞིག་ཐོན་ཡོད་པའི་བཟོ་ར་ཡ་མ་ལེགས་གྲུབ་ཅིག་བྱུང་བའི་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་འདྲ་གི་འབྲས་བུ་ཐོན་པ་ཡང་དེ་འདྲ་ལེགས་གྲུབ་བྱུང་བ་ནང་དེ་ད་དེ་ལག་ལེན་ག་འདྲ་རུ་བསྟར་གི་འདུག་ད་དེ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད། ད་ལྟ་ང་ཚོ་ག་ཚོད་དེ་ད་ལག་ལེན་ག་འདྲ་བསྟར་ཡ་ལ་གི་གནད་འགག་ད་གོ་ཐུབ་སོང་ན་ད་དེ་ཡང་ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་ཅིག་ཕར་ཁས་ལེན་བྱས་སོང་ར་ཡང་མ་གང་ལྟར་ཕར་ཆིངས་ཅིག་བཞག་ནས་དེ་ཆིངས་ནང་ལ་བཞག་རྒྱུ་ཆ་རྐྱེན་ཚོ་ཡང་ཏིག་ཙམ་ལག་ལེན་བསྟར་ཁག་པོ་ཆགས་ཡོད། དེ་ནི་ཏིག་ཙམ་ད་ཆ་རྐྱེན་དེ་འགལ་ནས་ལས་ཀ་བྱས་སོང་ར་ཡང་ཁ་ལོ་ཏིག་ཙམ་ད་དེ་གང་ལྟར་ལས་ཀ་ལྡོག་ཕྱོགས་བྱས་དེ་ནི་གང་ལྟར་ཁ་ལོ་ད་ཅིག་བྱེད་སྟངས་འགྲོ་ར་ཤི་ཡ་ལ་གང་ལྟར་ཅིག་ཡོད་རེད་བ། དེ་འདྲ་གནད་འགག་ཞིག་བྱས་ད་ཡང་ལག་ལེན་འགྲོ་ག་རེ་དང་དང་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ཁ་ཟེར་དེ་དེ་འདྲ་ཁ་སང་ཚེས་25་གི་ཉིན་སོགས་ད། ད་ཨ་རི་ཕོ་བྲང་དཀར་པོ་ངས་གང་ལྟར་ཨ་རི་གཞུང་གི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ད་ཅིག་གནད་དོན་གཉིས་སྒང་ལ་ཨ་ནི་ཁོ་གཉིས་གང་ལྟར་བས་ད་ཅིག་མེ་ཏིང་བྱུང་སོང་ལ་ནི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འགྲོ་བྱེད་རོགས། ད་དེ་གི་གསལ་བསྒྲགས་བྱས་ཚར་རེ་རྗེས་ཐང་ལ་ཨ་ར་ཤི་ཡའི་ངོས་ནས་ཡང་བས་ཏིག་ཙམ་ད་གསལ་བསྒྲགས་ལོགས་ཀ་བྱེད་རོགས། ད་གསལ་བསྒྲགས་ལོགས་ཀ་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལས་ད་གནད་དོན་གཉིས་དེ་སྒང་ལ་ད་ཅིག་མེ་ཏིང་བྱུང་བ་ནང་དེ་ད་དེ་ལག་ལེན་དེ་ག་དེ་ད་བས་ད་དེ་ད་ཨ་རི་གི་ངོས་ནས་ད་ར་ཤི་ཡ་དེར་ད་ཅིག་ཚོང་གཉེར་ཁང་ཟེར་བ་ཡང་མ་དེར་ར་ཤི་ཡ་གང་ལྟར། ད་གང་ལྟར་ཞིང་ལས་ཀྱི་དངུལ་ཁང་དང་ག་ལ་གང་འཚམ་དཔལ་འབྱོར་གྱི་ཉེས་པ་དང་བ་ད་དེ་གི་དཔལ་འབྱོར་ཉེས་པ་དེ་ཚོ་གུ་ཡངས་མ་བཏང་བར་དུ་ཡང་དེ་གི་དཔལ་འབྱོར་ཉེས་པ་དེ་ཚོ་ཕྱིར་བསྡུ་མ་བྱས་བར་དུ་ལག་ལེན་བསྟར་ཡ་མེད་པའི་ཡང་དེ་འདྲ་གང་ལྟར་ཁོང་ཚོ་གསར་འགོད་གསལ་བསྒྲགས་བྱས་ཡོད་རེད། ད་དེ་ཡང་དཔེར་ན་ཁ་གསལ་དེ་ད་སྔོན་མ་ད་ར་ཤི་ཡ་ནས་ཡུཀ་རེན་དམག་དེ་རྒྱག་ཡི་སྐབས་སུ་དེ་སྐབས་སུ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་དེར་ད་ཅིག་འཛམ་གླིང་རྒྱལ་སྤྱི་དེར་གང་ལྟར་ཅིག་ཚོང་གི་ཁ་ལོ་དང་ཚོ། གང་ལྟར་སྡིངས་ཆ་གལ་ཆེ་སུའིབ་སིས་ཊམ་ལ་ཉེ་ཆེ་བ་ད་སུའིབ་གང་ལྟར་ཕར་ཚུར་པེ་ཤག་ཆོག་གི་རེད་བ། འོ་དེ་ནི་ར་ཤི་ཡའི་པི་རེད་བ། རེད་བ། ད་སོང་ད་དེའི་ནང་ལ་མགོ་ནས་གང་ལྟར་བས་བཅུག་གི་ཡོད། ད་ཆ་རྐྱེན་དེ་ག་ཚོད་དེའི་ནང་ལ་མ་བཅུག་ཡོད་ན་ལག་ལེན་བསྟར་ཡ་མེད་པའི་ཡང་དེ་འདྲ་གང་ལྟར་བས་ད་རྣམ་འགྱུར་སོགས་ལ་ཅིག་གང་ལྟར་བསྟན་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ལོ་ད་ཅིག་ལག་ལེན་དེ་ག་འདྲ་བསྟར་གྱི་ཡིན་དུས་ད་ཏིག་ད་དྲི་བ་ཆེ་བོ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ནི་ད་ལྟ་ཁ་སང་སའུ་ཏི་ནང་ལ་ར་ཤི་ཡ་ཡུཀ་རེན་གྱི་གང་ལྟར་བས་དེ་འདྲ་གི་ད་ཅིག་གནད་དོན་གཉིས་ལ་མེ་ཏིང་བྱུང་བ་ནི་དེ་མེ་ཏིང་བྱུང་བ་ནང་དེ་གང་ལྟར་ཨ་རིས་གང་ལྟར་ད་གསལ་བསྒྲགས་བྱེད་རོགས་དེར་སོང་ད་དེ་གང་ལྟར་གསལ་བསྒྲགས་བྱས་དེ་གང་ལ་ཛེ་ལན་སི་ཀི་གང་ལྟར་བས་ད་ཅིག་གཏད་ར་བཏང་ཡ་ཟེར་བ་ཡང་མ་དེ་ཞེ་པོ་ཅིག་ཡག་པོ་བྱུང་བ་རེད་ལ་དེ་འདྲ་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཞིབ་བལྟས་ན་དེ་འདྲ་གང་ལྟར་བས་གཏད་ར་བཏང་གི་རེད། གང་ལྟར་ཕྱོགས་གཞན་མ་ཞིག་ནས་ཡང་ཛེ་ལན་སི་ཀི་ངོས་ནས་ཨ་རི་ལ་སྐྱོན་བརྗོད་ག་རེ་བྱས་ན་ད་གང་ལྟར། ཨ་རི་ངོས་ནས་ད་ལྟ་ཁ་ས་དེ་ར་ཤི་ཡ་ཡུཀ་རེན་ལ་གང་ལྟར་བས་གནོན་ཤུགས་དང་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་ཁ་ལོ་ད་རེ་བ་སོགས་རྒྱབ་བྱས་ཨ་ནི་དེ་འདྲ་གང་ལྟར་མེ་ཏིང་བྱུང་བ་དེ་ཡག་པོ་རེད་ཟེར། ད་ཡིན་ན་དེ་འདྲ་མེ་ཏིང་བྱུང་བ་ན་དེ་མཉམ་དུ་ད་ལྟ་ཨ་རི་ངོས་ནས་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་བཏང་རྒྱུ་ཁ་ཤས་ད་ཕྱིར་བསྡུ་བྱས་ད་དེ་གུ་ཡངས་ད་དེ་དཔེ་དེ་ཞེ་པོ་ནོར་རེད། ད་དེ་བྱས་ཀྱི་ཤུགས་ནི་ད་གང་ལྟར་ད་ལྟ་ཟེར་ལ། ཁ་ལོ་དེ་སྟོབས་ཆེ་བ་དང་དེ་གང་ལྟར་གོ་སྐབས་མང་ང་ཡོད་དེ་ར་ཤི་ཡ་དང་དེ་སྟོབས་ཆུང་བ་དེ་གྱོང་རག་མཁན་དེ་ད་ཨ་རི་དང་ཡུཀ་རེན་ཆགས་ཀ་རེད་ལ་ཡང་དེ་འདྲ་གང་ལྟར་ཁོ་རང་བས་ད་སྐྱོན་བརྗོད་ཀྱི་བཟོ་འདྲ་ཨ་ནི་ཡང་དེ་འདྲ་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་ཡིན་ད་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་ད་ཁ་སང་ཨ་རི་གཞུང་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་གནད་དོན་གཉིས་ཀ་ལ་མེ་ཏིང་བྱུང་གསལ་བསྒྲགས་བྱས་ཚར་རེ་རྗེས་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གི་ངོས་ནས་གང་ལྟར་བས་ད་ཅིག་ཁ་ལོ་ད། སྐད་ཆ་ཟེར་བ་གལ་ཆེ་བོ་ཅིག་ག་རེ་ཞིག་ད་འདི་གང་ལྟར་ད་ལྟ་གི་ཚོད་ལ་ད་ ད་འདི་ཨ་རི་དང་ར་ཤི་ཡ་གཉིས་བར་ལ་གང་ལྟར་རྦད་དེ་ཅིག་གྲོས་བསྡུར་ལྷུག་པོ་ཞེ་པོ་བྱས་ཡོད་པ། ཡང་ན་གྲོས་བསྡུར་རྦད་དེ་ཞེ་པོ་གང་ལྟར་གཏིང་ཟབ་པོ་བྱས་ཙང་གཏིང་ཟབ་པོ་བྱས་ཙམ་པ་ད་གང་ལྟར་དེ་གི་གྲོས་བསྡུར་ཚོ་ཡག་པོ་ཞེ་པོ་ཞིག་འགྲོ་གི་ཡོད། དེ་རིང་གང་ལྟར་ཁོ་རང་གིས་སྐད་ཆ་འདྲ་བོ་བཤད་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་གང་ལྟར་སེལ་ཡིན་པའི་གང་ལྟར་ད་རྣམ་འགྱུར་འདྲ་བོ་ཞིག་བསྟན་ཡོད། ད་ཡིན་ན་དེ་རྣམ་འགྱུར་བསྟན་པ་ནང་ལྟར་གྱི་མགྱོགས་པོ་སེལ་ཐུབ་ཀྱི་ཡིན་མིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་ཡིན་ན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ད་འདི་ཨ་རི་གིས་ནས་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀྱིལ་མ་ལ་གང་ལྟར་བར་འདུམ་ཚོ་ལ་བརྒྱབ་བྱས་ད་གང་ལྟར་དཀའ་ངལ་གཉིས་ད་ལྟ་སེལ་ཐུབ་རོགས། ད་དེ་དཀའ་ངལ་གཉིས་སེལ་ཐུབ་པས་དེ་ད་ཞེ་པོ་ཅིག་གང་ལྟར་ཡག་པོ་བྱུང་ཡོད་བ། ཡང་མ་དེ་གང་ལྟར་དཀའ་ངལ་གཉིས་སེལ་ཐུབ་ད་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཡ་དེ་འདྲ་གང་ལྟར་གོམ་པ་དང་པོ་འདྲ་བོ་རེད་ལ་འདི་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཡང་ད་དབྱིན་ཇི་ངོས་ནས་གང་ལྟར་ཅིག་དབྱིན་ཇི་གཞུང་ངོས་ནས་གང་ལྟར་ཅིག་བྱས་ཤིང་། ད་ཡིན་ན་དེ་འདྲའི་གང་ལྟར་བས་ཁ་ལོ་ད་ཅིག་གང་ལྟར་གསལ་བསྒྲགས་འདྲ་བོ་བྱས་ནས་དེ་གི་མཉམ་དུ་ཡང་ད་ཨ་རི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་གང་ལྟར་དཔལ་འབྱོར་ཉེས་པ་དང་ཕྱིར་བསྡུ་བྱེད་རོགས། ད་དེ་གི་ཕྱིར་བསྡུ་བྱས་སོང་ཡང་བྱས་དུས་སྒང་ལ་ཨ་ནི་གང་ལྟར་དབྱིན་ཇི་གི་ད་ཅིག་རྒྱབ་སྐྱོར་མེད་བཟོ་ར། ཡང་མ་ད་གང་ལྟར་ད་ཁ་ལོ་ད་དེ་ཚོ་སྒང་ལ་ཨ་ནི་ཨ་རི་དང་དབྱིན་ཇི་གཉིས་དེ་ཏིག་གང་ལྟར་ལངས་ཕྱོགས་ལོགས་ཀ་ཡིན་པའི་ཡང་དེ་འདྲ་གང་ལྟར་པའི་རྣམ་འགྱུར་འདྲ་བོ་དེ་ད་དབྱིན་ཇི་གཞུང་ངོས་ནས་ཅིག་བསྟན་ཤག་དེ་ཕྱི་ད་དེ་མིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཁ་སང་ཚེས་25གི་ཉིན་ཚོ་ལ་ད་ར་ཤི་ཡའི་ཕྱི་སྲིད་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་ག་ཟེར་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དོན་ད་ཅིག་ད་ཡུཀ་རེན་གྱི་རྡུལ་ཕྲན་གྱི་བཟོ་གྲྭ་རེད་བ། ད་དེ་གི་རྡུལ་ཕྲན་གྱི་བཟོ་གྲྭ་དེ་ད་དེ་ནམ་ཡང་ར་ཤི་ཡ་རེད། ད་དེ་ད་དུང་ག་ད་སྔོན་མ་ད་ར་ཤི་ཡའི་དམག་མི་ནས་གང་ལྟར་ཅིག་ཟ་ཟེར་བ། ད་སོང་ད་དེ་དེ་ནམ་ཡང་ར་ཤི་ཡ་ཡིན་པ་ནས་ཡིན་པ་ཙམ་མ་ཡིན་པ་ད་དེའི་རྡུལ་ཕྲན་བཟོ་གྲྭ་དེ་རྒྱལ་ཁབ་སུ་ཅིག་ནང་ད་སྤྲད་ཀྱི་མ་རེད་ལ་འདི་འདྲ་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱེད་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་དུ་བ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་འདི་ཅིག་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་དེ་ཚོ་ཨ་ནི་ཨ་རི་ཅིག་བདག་པོ་རྒྱག་ཡ་ཡིན་པ་དེ་འདྲ་གང་ལྟར་པའི་ད་ཅིག་བསམ་ཚུལ་བཤད་ཟེར་བ། ཨ་འདི་གི་བསམ་ཚུལ་བཤད་དེ་ལ་ཛེ་ལན་སི་ཀི་གི་ངོས་ནས་ད་འདི་ཡུཀ་རེན་གྱི་གྲོང་ཁྱེར་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་གི་ཨ་རྡུལ་ཕྲན་གྱི་བཟོ་གྲྭ་དེ་ད་ཨ་རི་གི་བདག་པོ་རྒྱག་ན་ད་འགྲིག་གི། ད་སྤྱིར་བཏང་ཁས་ལེན་དེ་ཡག་མ་རེད་དེ་འདི་འདྲ་གང་ལྟར་པའི་ད་ཅིག་གླེང་སློང་འདྲ་བྱེད་རོགས། འོ་དེ་འདྲ་གི་ད་གླེང་སློང་བྱེད་ས་བརྟེན་བྱས་ད་ད་ལྟའི་ཆར་ར་ཤི་ཡས་དེ་འདྲ་གང་ལྟར་པའི་གསལ་བསྒྲགས་སོགས་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་ཨ་རི་གི་ནས་ཕར་ར་ཤི་ཡ་ལ་ཞེ་པོ་བསྟུན་དཀའ་ཞིང་ར་ཤི་ཡ་གི་ནས་ཚུར་ཞེ་དྲག་བསྟུན་གྱི་མི་འདུག་གང་ལྟར་ཅིག་ར་ཤི་ཡ་ཁོ་རང་གི་ཁེ་བཟང་དང་ར་ཤི་ཡ་ཁོ་རང་གི་ཆ་རྐྱེན་དེ་གང་ལྟར་བས་ད་ཅིག་གང་ལྟར་བས་དེ་ཐབས་ཤེས་ཡོད་དགུ་རྩལ་བཞིན་དེ་སྒྲུབ་པའི་ཐབས་ཤེས་བྱེད་འདུག་བ། ད་དེ་ཡང་སྤྱིར་བཏང་དང་ཁ་ཟེར་དེ་ཆབ་སྲིད་སྒང་ལ་དཔྱད་པ་ཞིག་ནས་གནས་ཚུལ་དབྱེ་ཞིབ་པ་མང་པོ་ད་རུང་ལས་ད་གང་ལྟར་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱས་ཟེར་བ། ར་ཤི་ཡ་མཉམ་དུ་གང་ལྟར་བས་ད་དེ་འདྲའི་ཆིངས་ཅིག་བཞག་ཡོད་སྐབས་སུ་དེ་སྐབས་སུ་ད་ར་ཤི་ཡའི་ད་འཆར་གཞི་དེ་དམིགས་ཡུལ་དེ། ད་གང་ལྟར་ཐབས་ཤེས་ཚང་མ་བསྟེན་བྱས་ར་ཤི་ཡ་ཁོ་རང་གི་གང་ལྟར་ཆ་རྐྱེན་ཚང་མ་གྲུབ་པའི་ཐབས་ཤེས་རྒྱ་ཡག་ཁ་ཐུག་བྱེད་ལ། ད་དེ་བྱེད་ལ་ད་རྡོག་རྡོག་བྱས་ན་ར་ཤི་ཡ་དེ་ད་ཅིག་ཆིངས་བཞག་ཉེ་ཟེར་བ་ཨ་ནི་གྲོས་བསྡུར་བྱེད་ཡ་ད་དེ་གི་བྱེད་སྟངས་དེ་ཁོ་ཚོ་ལ་ཡ་ལ་བ། འོ་དེ་ན་ད་ད་དེ་ཚོ་ར་ཤི་ཡ་ག་ད་བས་ད་ག་རང་བྱེད་འདུག་བ། ད་དེ་ཡང་ད་ཧ་ཟ་དེ་སྔོན་མ་ད་པུ་ཏིན་ངོས་ནས་ཡུཀ་རེན་ལ་དམག་དང་པོ་རྒྱག་ཡི་སྐབས་སུ་དེར་དམིགས་ཡུལ་དང་འཆར་གཞི་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆར་ཁོ་ཡོང་གི་འདུག་བ། རོ་ད་སྤྱིར་བཏང་དམག་དེ་ཤོར་ནས་བཟུང་བྱས་ད་ཅིག་བརྒྱུད་རིམ་མང་པོ་ནང་ལ་ར་ཤི་ཡའི་ཆ་རྐྱེན་ལ་འགྱུར་བ་མང་པོ་འགྲོ་རོ། ད་དེ་ག་རེ་ཟེར་ན་དམག་ས་ནང་ར་ཤི་ཡའི་རྒྱལ་ཁ་ཐོབ་མེད་བ། རྒྱལ་ཁ་ཐོབ་མེད་ཁ་དེ་བས་དཀའ་ངལ་མང་པོ་འཕྲད་སྐབས་སུ་ཆ་རྐྱེན་ཁ་ཤས་ལ་འགྱུར་བ་བཏང་དགོས་དེ་རེད། གནས་སྟངས་དང་བྱུང་རོ། ད་ཡིན་ན་ད་ལྟའི་ཆར་གོ་ནི་ཡང་ཁ་ལོ་ཆ་རྐྱེན་སྔོན་མ་ད་ག་རང་བསྟེན་གྱི་ཟེར་བ། ཨ་ནི་སྔོན་མ་ད་ག་རང་ང་ཁོང་ཚོ་བས་ཅིག་ཤུགས་རྒྱག་རོགས། དེ་ཚོ་ལ་ལྟ་ཡ་སྐབས་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡ་ལ་ཕར་འབྲེལ་བ་བྱེད་ཉེན་ཅིག་གང་ལྟར་འགྲིག་གི་མེད་ཟེར་བ། ཡང་མ་གང་ལྟར་ཕར་ད་ཅིག་ནོར་གི་ཡོད་དེ་གང་ལྟར་གནས་སྟངས་འདྲ་བོ་ཅིག་རེད་ཤག་འོ། འོ་ལགས་སོ། ད་དེ་རིང་ཕར་ཞིག་ཁ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ཁ་སང་ཚེས་24གི་ཉིན་སོགས་ལ་ད་ཁ་ཟེར་དེ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གི་དེ་རེད་ད་ཅིག་གཞུང་གི་ནང་ལ་ཡོད་རྒྱུ་གི་ཨ་ནི་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་ཁ་ཤས་ངོས་ནས་ད་འདི་ཨ་རི་དེ་རེད་ད་དམག་དོན་གྱི་དེ་རེད་གསང་བའི་གནས་ཚུལ་གལ་ཆེ་ཅིག་གང་ལྟར་ཕྱི་ལོགས་ལ་ཤོར་བའི་དེ་རེད་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་རེད་བ། ད་དེ་དེ་ད་གནས་ཚུལ་དེ་སྐོར་ལ་གང་ལྟར་ཅིག་བྱས་ད་དེ་སྤྱིར་བཏང་དེའི་གནས་ཚུལ་སྐོར་ལ་འདི་མདང་དགོང་གི་བརྙན་ཐུང་ནང་ལ་ད་ཅིག་བཤད་ད་བཤད་ད་ནས་མདང་དགོང་གནས་ཚུལ་ནང་བཤད་པ་དང་མ་འདྲ་བ་ད་དེ་རིང་གནས་ཚུལ་གསར་བ་ཅིག་ག་རེ་དེ་ད་དེ་ག་ཟེར་དེ་ད་གང་ལྟར་ཁ་སང་བས་ད་ཅིག་དམག་དོན་གྱི་གནས་ཚུལ་གསང་བ་ཕྱི་ལོགས་ཤོར་ཡོད་བ། ཡང་དེ་འདྲ་གང་ལྟར་བས་ད་ཅིག་དཀའ་ངལ་དེ་གང་ལྟར་དེ་བྱུང་རོགས། ད་དེ་དཀའ་ངལ་དེ་གང་ལྟར་ སྔའི་གནས་ཚུལ་ཡིན་པ། འདི་གི་ནོར་འཁྲུལ་དེ་གང་ལྟར་སྔའི་གནས་ཚུལ་ཤོར་ཡིན་པ་ད་གསལ་བོ་གསལ་རྐྱང་ཆགས་ར། འདི་གསལ་བོ་ཆེ་ཆུང་ཆགས་ཙམ་པ་དཔེར་ན་ད་ཁ་སང་ད་ཅིག་ཚེས་25གི་ཉིན་སོགས་ལ་ཨ་ནི་ཨ་རིའི་གྲོས་ཚོགས་ཚོགས་མི་ངོས་ནས་ཨ་ནི་ཨ་རིའི་གསང་བའི་ལས་ཁུངས་དེ་ལ་ད་ཅིག་མི་གལ་ཆེ་བོ་ཡང་མ་གསང་བའི་ལས་ཁུངས་དེ་ལ་གང་ལྟར་འགོ་ཁྲིད་ཚོ་ལ་གང་ལྟར་བས་ད་ཅིག་དྲི་རྩད་བྱེད་ཀྱི་འདུག་བ། ད་དེ་གང་འདྲ་ཞིག་ཤོར་རེད་ཟེར་དེ་ཤོར་བ་ནང་ད་ཡི་ད་དེ་ལ་ཞིག་པའི་ཁྱེད་ཚོ་འགན་ག་རེ་འཁུར་ཡིན། ཁྱེད་ཚོ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཐག་གཅོད་ག་རེ་ག་རེ་བྱེད་པ་དང་པོ་གང་ལྟར་བས་ད་ཅིག་དྲི་རྩད་འདྲ་བོ་གང་ལྟར་བྱེད་པ། ད་དེ་དྲི་རྩད་བྱས་པ་ནང་ད་གི་ད་གང་ལྟར་ད་མཐའ་མ་དེ་ལ་ད་ཁ་སང་དེ་འདྲའི་གང་ལྟར་ཅིག་གནས་ཚུལ་གལ་ཆེ་བོ་ཕྱི་ལོགས་ཤོར་བ། ད་དེ་ཕྱི་ལོགས་ཤོར་བའི་གང་ལྟར་བས་ད་ཅིག་ནོར་འཁྲུལ་བཟོ་མཁན་བཟོ་རོགས་ཡང་མ་གང་ལྟར་བས་ད་ཅིག་འཐུས་ཤོར་བཏང་ཡ་ག་ལ་ད་མི་ཅིག་འགན་འཁུར་རོགས། ད་དེ་འགན་དེ་ད་ཨ་རི་གང་ལྟར་བདེ་སྲུང་སྒང་ལ་ཨ་རི་གཞུང་གི་དེ་རེད། ད་ཅིག་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་མའིག་ཝོལ་སི་ངོས་ནས་ད་འགན་ཚང་མ་ཁོས་འཁུར་དགོས་ལབ་རེད། བ་ད་དོ་བྱས་ན་ད་གང་ལྟར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་གང་ལྟར་བས་འགོ་ཁྲིད་ཁ་ཤས་གནས་དབྱུང་བཏང་ཟེར་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་མེད་པ་བཟོས་ན་ད་གང་ལྟར་ཁོ་ཅིག་གང་ལྟར་ད་གནས་དབྱུང་བཏང་གི་ཡོད་ཟེར་བ། ཨ་ནི་ཁོ་གང་ལྟར་བས་གནས་དབྱུང་བཏང་ན་འགྲིག་གི་ཡོད། དེ་འདྲའི་གང་ལྟར་ཁོས་བས་འགན་ཟེར་བ་ཞིག་གང་ལྟར་ཅིག་ཁུར་བྱས་ད་ཡིན་ན་གང་ལྟར་ཁོས་ཁོ་སོ་སོ་ང་འདི་ད་མིག་པ་འདི་དོ་མི་རུ་བ། ད་གང་ལྟར་ཁོ་གི་དེ་རིང་གང་ལྟར་བས་འགན་ཅིག་འཁུར་གི་ཡོད་རེད། ཡང་ཁོ་ཡི་གང་ལྟར་སྐད་ཆ་དེ་རྦད་དེ་ལོགས་ཀ་བཤད། ད་འདི་ག་རེ་ཟེར་ན་ད་ཁ་སང་ཚེས་25གི་ཉིན་ཚོ་ལ་ད་ཨ་རིའི་གསར་ཁང་Fox News་ནང་ལ་ཨ་ནི་ཁོ་ལ་བས་བཅར་འདྲི་བྱས་པ། ད་འདི་གི་བཅར་འདྲི་ནང་ལ་ད་ཁོ་ཡི་ད་འགན་ད་ཁོས་འཁུར་ལ་ཡ་ལ་དེ་ན་གང་ལྟར་ཁོས་ཁག་དཀྲི་ཚང་མ་ད་འདི་གི་གསར་འགོད་པ་ལྟར་བྱས། རྦད་དེ་གསར་འགོད་པ་དེ་རྫུན་མ་རེད། ཁོ་རྦད་དེ་ཁ་ལོ་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། ཨ་ནི་ཁོས་རྦད་དེ་ར་ཤི་ཡ་ཡིན་ན་ད་གང་ལྟར་གནས་ཚུལ་མང་པོ་ལ་ཁོས་རྫུན་མ་ཟེར་རོགས་འོ་ཟེར་སོང་། ད་ཏོག་ཏོག་གང་ལྟར་ཅིག་འགན་ད་ཁོ་ཁ་ནས་ལ་ཡ་ལ་རེད་ན་འགན་དེ་ད་གསར་འགོད་པ་ལ་གཡོག་པའི་ཐབས་ཤེས་བྱས། ཨ་ནི་གསར་འགོད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་བྷའི་ཌེན་དང་ཨ་ནི་དམངས་གཙོ་ཚོགས་པ་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་སྐད་ཅིག་གང་ལྟར་ཁག་དཀྲི་བྱས་ཡ། ད་དེ་ག་རེ་ཟེར་ན་ཁ་སང་གང་ལྟར་བས་ད་དེ་འདྲའི་གནས་ཚུལ་གང་ལྟར་ད་འདི་ཞེད་སྣང་ཚ་བོ་དེ་རེད་བ། དེ་སོང་ད་དེ་གནས་ཚུལ་དེ་སྤྱིར་བཏང་བས་དེ་ཞེད་སྣང་ཚ་བོ་དེ་གས་མ་རེད། ད་ཡིན་ན་ཡང་ཞེད་སྣང་ཚ་བོ་བཟོ་མཁན་དེ་ད་དམངས་གཙོ་ཚོགས་པ་དང་ཨ་ནི་བྷའི་ཌེན་དང་འབྲེལ་བ་ཡོད་མི་དེ་ཚོ་བཟོས་རེད། ད་དེ་མདོ་དོན་གང་ལྟར་ད་ལྟ་ཟེར་ལ་བྷའི་ཌེན་དང་འབྲེལ་བ་ཡོད་མི་དེ་ཚོ་ངོས་ནས་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་བྱེད་སྟངས་ཌོ་ནལ་ཊམ་བྱུང་དེ་ལ་རྩ་བ་ཡིན་ན་ཁོང་ཚོ་དགའ་གི་ཡོད་མ་རེད། ད་དེ་དཔེར་ན་ཁ་ཟེར་དེ་ད་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ལ་ཟླ་བ་གཉིས་ཅིག་འགྲོ་རེད་བ། དེར་སོང་ད་དེ་ཟླ་བ་གཉིས་ནང་ལ་ཨ་ནི་ཌོ་ནལ་ཊམ་གྱི་ངོས་ནས་རྦད་དེ་ཐག་གཅོད་གལ་ཆེ་མང་པོ་བྱས་བ། ཨ་ནི་རྦད་དེ་ལས་ཀ་རྦད་དེ་གཡུར་དུ་ཟ་བ་དེ་མང་པོ་བྱས་རེད། ད་དཔེར་ན་ཁ་ཟེར་དེ་པ་ན་མ་ནང་ལ་ཨ་ནི་རྦད་དེ་རྒྱ་ནག་པ་ན་མ་ནང་ལ་རྒྱ་ནག་གི་ཤུགས་རྐྱེན་དེ་ཚོ་རྦད་དེ་ཅིག་མེད་པ་བཟོས། ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་གང་ལ་ཌོ་ནལ་ཊམ་གྱིས་ད་ཅིག་ཕར་ཚུར་བཙན་པ་བརྗེ་ལེན་བྱས་ཏེ་ཅིག་ག་ད་བས་ད་ཅིག་ཐག་གཅོད་གལ་ཆེ་ཞུ་དུས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ཡུཀ་རེན་དུ་ན་ད་དཔེར་ན་མདང་དགོང་དུ་བ་ན་ད་ཅིག་མཚོ་ནག་པོ་སྒང་དང་འབྲེལ་ནས་སྲིད་རོགས་དེ་ཚོ་རྦད་དེ་ཡག་པོ་བྱས་ཏེ་ཁོང་ཚོ་རྩ་བ་ཉིད་ལབ་ཀྱི་ཡོད་མ་རེད། ད་དེ་ལས་ལྡོག་སྟེ་ད་ཁ་སང་རྦད་དེ་གནས་ཚུལ་ཆུང་ཆུང་དེ་ཁོང་ཚོ་ཞེ་པོ་ཆེ་བོ་ཞིག་ཟེར་བ་རེད་ལ། འདི་འདྲའི་གང་ལྟར་རྦད་ད་ཅིག་རྒྱུ་མཚན་ཅིག་སྤྲད་བྱས་ཨ་ནི་དེ་གང་ལྟར་ད་ཅིག་ཁག་དཀྲི་བཟོ་རོགས་ཡང་མ་གང་ལྟར་རྦད་ད་ཅིག་ཁ་ལོ་ད་ཅིག་ཉེས་པ་དེ་ཨ་ནི་གསར་འགོད་པ་དང་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་དང་འབྲེལ་བ་བྱས་ནས་མི་ཚོ་གང་ལྟར་ཕར་གཡོག་པའི་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་དུང་དེ་ད་ཁོ་རང་ད་ལྟ་དེ་མའིག་ཝོལ་སི་སྐད་ཆ་བཤད་ད་ཁ་ཤས་ལྟ་སྐབས་སུ་ཨ་ནི་གསར་འགོད་པ་དེ་ད་དེ་ཚོགས་པ་ནས་ག་འདྲ་སེ་སླེབས་མེད་པའི་དེ་ཧ་གོ་མེད་དེ་སྐད་ཆ་བཤད་ཡོད། ད་གནས་ཚུལ་ཁ་ཤས་ལྟ་སྐབས་སུ་ཨ་ནི་འདི་གི་གསར་འགོད་པ་དང་མའིག་ཝོལ་སི་ཁོ་རང་གཉིས་དང་པོ་ནས་འབྲེལ་བ་འདུག་ག་ད་མའིག་ཝོལ་སི་ཁོ་རང་ག་ད་བླུག་རྒྱུ་དེ་གནས་ཚུལ་དེ་གི་དེ་ནས་ད་ཁོ་ག་དེ་ནས་ག་འདྲ་སླེབས་མེད་དེ་ཡང་ག་ད་ད་ཅིག་སྐད་ཆ་དེ་སླེབས་རོགས་དེ་ཚོ་སླེབས་པ་ཡིན་ན་འདི་དཔེ་ལྕགས་སྲིན་པོ་ཆགས་སོང་། གལ་སྲིད་གསར་འགོད་པ་དེ་དེའི་ནང་ལ་ག་འདྲ་སེ་སླེབས་ཧ་མ་གོ་ཡང་མ་རེད། ད་དེ་དེའི་ནང་ལ་ཡོད་རྒྱུ་ཚོགས་པ་ནང་ལ་ཡོད་རྒྱུ་ཚོགས་མི་སུ་ཅིག་ཡིན་ན་ཁོ་ཡར་བླུགས་ཡོང་ན་ཨ་ནི་ཁོ་ག་འདྲ་སེ་སླེབས་རོགས། ཨ་ནི་ཁོ་དེ་འདྲའི་རྦད་དེ་རང་དབང་ཐོག་གནས་ཐུབ་ན་ད་དེ་ཞེད་སྣང་ཚ་བོ་ཆགས་ར། ད་དེ་གསར་འགོད་པ་དེ་གསང་ཉུལ་ཡིན་གྱི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་བཤད་སོང་། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་གང་ལྟར་སྐད་ཆ་དེ་རྦད་དེ་རྙོག་འཛིང་ཚ་རུ་བཏང་ཅིག་གང་ལྟར་ཁ་ལོ་ད་ཅིག་ཞྭ་མ་ཅིག་ལ་མགོ་གཡོག་པ་དེ་འདྲ་གང་ལྟར་བས་ཐབས་ཤེས་འདྲ་བོ་ཅིག་ང་བྱེད་དེ། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ད་ཁོང་ཚོ་ཚོགས་པ་ནང་ལ་སྐད་ཆ་བཤད་རྒྱུ་དེ་ཚོ་ཏིག་གང་ལྟར་ད་ཅིག་གསང་བའི་གནས་ཚུལ་གལ་ཆེ་བོ་ཨ་ནི་གང་ལྟར་དམག་དོན་དང་འབྲེལ་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་གལ་ཆེ་བོ་དེ་འདྲ་ཡིན་པའི་དེ་འདྲ་གང་ལྟར་གནས་ཚུལ་ཅིག་ད་ཁ་སང་དུ་གང་ལྟར་དེང་ད་ཡིན་ན་དེང་དེང་ནས་ད་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཌོ་ནལ་ཊམ་དང་འབྲེལ་བ་ཡོད་མི་དེ་ཚོ་ངོས་ནས་ད་འདི་རྩ་བ་ནས་ཁས་ལེན་བྱེད་ཡས་མ་རེད། དོ་ཆེ་ན་གང་ལྟར་ད་འདི་དེ་འདྲ་ཚོགས་པ་ནང་སྐད་ཆ་བཤད་རྒྱུ་དེ་ཚོ་གསང་བའི་གནས་ཚུལ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་སྤྱིར་བཏང་སྐད་ཆ་དེར་མེད་དོ་ཞེ་བོ་ཞེད་སྣང་ཚ་བོ་དེ་གས་ཡོད་མ་རེད་ལ། ཡང་དེ་འདྲ་གང་ལྟར་ཁོ་ཚོ་བས་འགྲེལ་བཤད་ཅིག་གང་ལྟར་བྱས། ཨ་ནི་དེ་འདྲའི་འགྲེལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ཁོ་ཚོ་བས་ནོར་འཁྲུལ་བྱུང་བ་ད་དེ་ནོར་འཁྲུལ་དེ་གང་ལ་དམིགས་བསལ་དེ་འདྲའི་ཉེས་པ་དེ་འདྲ་གས་བཏང་གས་ཡོད་མ་རེད། ཁ་སང་ན། ད་སྤྱིར་བཏང་དེ་འདྲ་གི་གསང་བའི་གནས་ཚུལ་ཕྱི་ལོགས་ལ་ཤོར་རེ་ཤོར་རེད། དེ་ཡིན་ན་ད་གང་ལྟར་ཁ་སང་ཚེས་15ཉིན་སོགས་ལ་ཨ་ནི་ཡེ་མེན་གྱི་ནང་ལ་གཏོར་སྐྱོན་བཏང་ཡ་དེ་ག་ལ་གང་འཚམ་ད་ཅིག་ཏག་ཏག་འགྲོ་རོགས་དོ། ད་ཨ་རི་གང་ལྟར་ད་ཅིག་ དམག་མི་ལ་ག་ཚ་གི་དཀའ་ངལ་གལ་ཆེ་ཡིན་རོ། དེ་ལ་སོང་ཙང་ད་གང་ལྟར་དེ་འདྲ་གི་གསང་བའི་གནས་ཚུལ་ཕྱི་ལོགས་ཤོར་བ་ཡིན་པ་ནི་ད་ཤོར་རང་ད་ཡིན་དེ་དཀའ་ངལ་གལ་ཆེ་མི་འདུག་བ། གང་ལྟར་ད་འཆར་གཞི་བཏིང་གི་ནང་ད་གི་དེ་ཏག་ཏག་བས་འགྲོ་བཞིན་རོ། དེ་ལ་སོང་ཙང་དེ་འདྲ་གི་ད་ཅིག་ཉེས་པ་བཏང་གི་ཟེར་བ་དེ་འདྲ་གི་ཁྲིམས་ཐག་དེར་གལ་ཆེ་གི་ཡ་མ་ལ་འདི་འདྲ་གི་ཅི་ཡང་ཨ་རི་སྲིད་འཛིན་ཌོ་ནལ་ཊམ་བཤད་གི་རོ། ད་ཡིན་ན་ཌོ་ནལ་ཊམ་དེ་འདྲ་གི་ཅི་བཤད་གི་ན་དེ་འདྲ་ག་ཟེར་དེ་ཕྱོགས་གཞན་མ་ཞིག་ནས་བསམ་ཚུལ་ག་རེ་ཟེར་ན་ད་ག་སྲིད་ཌོ་ནལ་ཊམ་ངོས་ནས་ད་ད་ལན་དེ་འདྲ་གི་ནོར་འཁྲུལ་ཤོར་རྒྱུ་ནང་ལ་ད་ཤོར་ཉེན་ཁ་ནས་མི་ཅིག་ཐར་པ་བཏང་ཟེར་ར་ནི་ཁོང་ཚོར་གང་ལྟར་བས་ད་ཅིག་ཁྲིམས་ཐག་ཟེར་བ་གལ་མ་བཅད་ཡོད་ན་ད་དེ་ཤུལ་ལ་ད་དུང་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས་ད་དེ་ཁ་ལོ་དབང་ཆ་བེད་སྤྱོད་ལོག་པ་བཏང་ཡོད་རེད་བ། ཨ་ནི་དབང་ཆ་སྒེར་གཅོད་བྱེད་ཀྱི་ཡོད་དེ་འདྲ་ག་ད་བས་ད་ཅིག་ཁ་ལོ་ད་ཅིག་འགོ་བཙུགས་རྒྱུ་འདྲ་བོ་རེད་ལ་དེ་འདྲ་ཡང་བས་བསམ་ཚུལ་བཤད་ཡོང་གི་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཉེས་པ་ཞིག་བཏང་གི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་ཐག་གཅོད་ཅིག་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས་བསམ་ཚུལ་ཤུགས་ཆེ་ཞེ་པོ་ཅིག་ཡོང་དེ་ཡོད། ད་གང་ལྟར་ག་རེ་མ་ཁ་སང་ད་དེ་འདྲའི་གང་ལྟར་བས་ད་ཅིག་གསང་བའི་གནས་ཚུལ་གལ་ཆེ་བོ་ཞིག་གང་ལྟར་ཕྱི་ལོགས་ཤོར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ངས་ཁ་སང་ད་བརྙན་ཐུང་ནང་ལབ་ཡ་ལབ་ཡིན་པ་ད་གང་ལྟར་ད་སོ་སོ་གི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་རེད་མ་གང་ལྟར་ད་ཅིག་ལས་ཀ་ག་རེ་བྱེད་ག་ལ་ད་སོ་སོ་བས་ད་ཅིག་ཁ་ལོ་ད་ཅིག་འགན་ཞིག་ཁུར་ཡི་སྐབས་སུ་འདིའི་ལས་ཀ་དེ་ལ་དེ་ཉམས་མྱོང་མེད་པ་འདིའི་ལས་ཀ་འདི་སྒང་ལ་ཅིག་ཁ་ལོ་ད་ཅིག་བྱེད་ཡས་ཀྱི་དེ་འདྲ་ད་ཅིག་ཁོ་སློབ་སྦྱོང་དེ་མེད་པ་ན་ཨ་ནི་དེ་འདྲ་གི་ད་ནོར་འཁྲུལ་བསགས་ཀྱི་རེད་བ། ད་དཔེར་ན་ཁ་སང་དུ་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ཀི་ངོས་ནས་ཨ་ནི་ཨ་རི་དེ་རེད་ད་ཅིག་གཞུང་གི་གསང་བའི་ཡིག་ཆ་གལ་ཆེ་བ་ལ་ལག་པ་འཆང་ཟེར་བ་ཡང་མ་དེ་འདྲ་ག་ད་ད་ཅིག་གནད་དོན་གལ་ཆེ་བ་སྒང་ལ་ད་ཅིག་སྐད་ཆ་བཤད་ཟེར་བ་ག་ད་བས་ད་ཅིག་ལྟ་ཞིབ་དེ་འདྲ་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་གླེང་སློང་ག་རེ་སླེབས་ཟེར་ན། ད་དེ་འདྲས་ཀྱི་རྐང་ཅིག་ཁ་ལོ་ད་ཉམས་མྱོང་མེད་རྒྱུ་ཨ་ནི་དེ་འདྲའི་ལས་ཀ་སྒང་ལ་བས་ད་ཅིག་ལས་ཀ་ཞུ་མེད་རྒྱུ་མི་དེ་ཆགས་ན་དེ་རྩ་བ་ནས་འགྲིག་གི་མ་རེད། ད་དེ་བས་དེ་ནོར་འཁྲུལ་ཞེ་པོ་ཤོར་ལ་ད་དེ་ནང་ད་ད་ལན་ནོར་འཁྲུལ་ཤོར་རོ། དཔེར་ན་ད་ལན་ནོར་འཁྲུལ་དེ་ལ་བརྟེན་བྱས་ད་འདི་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཚོ་ནས་ཨ་རི་ལ་ཡིད་ཆེས་བྱས་ད་དཔེ་ཁག་པོ་ཆགས་འདུག་བ། རོ་ད་ལྟ་སྤྱིར་བཏང་ད་ཨ་རི་མཐུན་ཕྱོགས་རྒྱལ་ཁབ་དང་ཨ་རི་གཉིས་བར་ལ་གསང་བའི་གནས་ཚུལ་གལ་ཆེ་ཕར་ཚུར་སྤྲད་རེས་བྱེད་རོ་བ། ད་དཔེར་ན་ཆ་བཞག་ན་དཔེར་ན་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ནང་ལ་ད་དྲག་སྤྱོད་ཚོགས་པའི་ཅིག་བམ་སོར་གཡུག་པའི་དེ་འདྲའི་ཁ་གནས་ཚུལ་ཅིག་ཨ་རི་ལ་ཧ་གོ་ན་ཨ་རི་གི་ལམ་སང་འཇར་མ་ནི་ལ་དེ་སྤྲད་ཀྱི་རེད་བ། ཨ་ནི་དེ་ནང་ལྟར་གྱི་འཇར་མ་ནི་ངོས་ནས་ཡང་དེ་འདྲའི་ཨ་རི་ལ་དཀའ་ངལ་འཕྲད་གནས་ཚུལ་གལ་ཆེ་དུ་ད་སྤྲད་ཀྱི་རེད། དེ་ག་རེ་བྱས་ནས་སྤྲད་ཀྱི་རེད་ཟེར་ན་ཕྱོགས་གཉིས་ལ་ཡིད་ཆེས་བྱས་ནས་སྤྲད་ཀྱི་རེད་བ། གང་ལྟར་ངས་སྤྲད་རྒྱུ་དེ་ཁོ་གི་མི་གཞན་མ་ལ་སྤྲད་ཀྱི་མ་རེད་བསམ་ནས་དེ་སྤྲད་ཀྱི་རེད་བ། རོ་ད་ཡིན་ད་ལྟ་ཚེ་ལ་དེ་འདྲ་གི་ད་ཅིག་ཡིད་ཆེས་བྱེད་ས་གི་ལས་ཡིད་ཆེས་བྱེད་ཀྱི་ལས་ཀ་དེ་སྒང་ལ་ལས་ཀ་བྱེད་མཁན་གྱི་མི་ཚོ་དེ་འདྲ་གི་ཐེབས་ཐུབ་བྱས་དེ་འདྲ་གི་ད་ཅིག་སྣང་མེད་བཏང་གི་ཡིན་ན་ད་དེ་མཐུན་ཕྱོགས་རྒྱལ་ཁབ་ཀྱི་ག་བ་གནས་ཚུལ་སྤྲད་ཀྱི་རེད་ད། ད་དེ་ཡང་སྤྱིར་བཏང་ཁ་ཟེར་དེ་ད་ཨ་རི་གི་ནང་ལ་ད་ཕལ་ཆེར་གསང་བའི་ལས་ཁུངས་ཚོ་ལ་ཕལ་ཆེར་18་བྱེད་པ་ད་དེ་གི་གསང་བའི་ལས་ཁུངས་18་ཚང་མ་འགན་ཁུར་ཡིན་ཚུལ་ལ་ལྟ་མཁན་གྱི་མི་དེ་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱིས་བདམས་རྒྱུ་དེ་རེད། ད་ཅིག་སྐྱེ་དམན་བྱེད་པ་ཁ་ཟེར་ཏུལ་སི་ག་བར་ལབ་མཁན་བྱེད་པ་ད་རྒྱ་གར་གྱི་མི་རེད་བ། མོ་ཆ་ད་མོ་འདྲ་བོ་ཆ་བཞག་ན་དེ་ཚོ་ག་ཉམས་མྱོང་མེད་ལབ་རོགས་བས་དེ། དཔེར་ན་མོ་འདྲ་བོ་ཆ་བཞག་ན་སྔོན་མ་བས་དེ་སི་རི་ཡའི་ནང་ལ་སི་རི་ཡའི་སྲིད་འཛིན་ཨ་སད་ཀྱིས་བམ་གཡུག་ད་རྫས་གཞན་ཚོ་བམ་གཡུག་པའི་ཁ་ད་པའི་དཀའ་ངལ་ཞེ་པོ་སྤྲད་སྐབས་སུ་འདི་སྐབས་སུ་བམ་གཡུག་པའི་དཔང་རྟགས་མང་པོ་བསྟན་སྐབས་སུ་མོ་ཡིས་གཡུག་མི་འདུག་ལབ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་དེ་འདྲའི་གང་ལྟར་ཉམས་མྱོང་མེད་མི་དེ་ལ་བདམས་པའི་གང་ལྟར་སྐྱེ་མཆེད་ཁ་སང་དུ་མང་པོ་ཞིག་རེད་བ། དེ་ཆུང་བ་ནས་ད་ལྟའི་ཆར་ད་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་བ། རེད་བ། དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ཟེར་དེ་ད་གནས་ཚུལ་མང་པོ་ལ་ད་ཕྱོགས་མང་པོ་ནས་གང་ལྟར་བས་ད་ཐག་བཅད་དང་གང་ལྟར་དེ་ཅིག་འགྱུར་བ་ཞིག་མ་བཏང་ན་གང་ལྟར་མ་འོངས་པ་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་དེ་འདྲ་གང་ལྟར་བས་ད་ཅིག་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་རེད་ཞེས། ད་ཡིན་ན་དེ་ལ་གཞིགས་པའི་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རི་གཞུང་ག་རེ་བྱུང་དོན་དེ་ནང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཤ་ད་ཞིག་འོ་ལགས་སོ། ད་དེ་རིང་ཕར་ཅིག་དང་དུ་ཁ་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་དེ་རིང་ད་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གཉིས་དེ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ཨ་ནི་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།